ཞ་ས་འ་ཡ། འོ་ཡ་བྲིས་པ་བྱས། དེའི་རྗེས་ལ། ར། ར། ལ། ཤ། ས། ཧ། འ། དཔེ་ཡག་པོ། བསྟན་འཛིན་ཆོས་བཟང་དལ་པོ་བྱས་ནས་དལ་པོ་ལྷོད་ལྷོད་བྱས་ནས་ཡི་གེ་ཡག་པོ་ཀློག་སོང་ཨ། དེའི་རྗེས་ལ་བསྟན་འཛིན་དར་རྒྱས་ལ་ཡིན་ད། བསྟན་འཛིན་དར་རྒྱས་ལ་གྲ་སྒྲིག་ཡིན་པས། གསལ་བྱེད་30། ཀ་ཁ་ག་ཀ་ཁ་ག་ང་ཅ་ཇ། བསྟན་འཛིན་དར་རྒྱས་ལ་དེ་འདྲས་མིན་ད། སློབ་ཕྲུག་གཞན་པ་དེ་ཚོས་ཨོ་ཀློག་སྟངས་ག་འདྲས་ཀློག་གི་འདུག་བྱས་ནས་ལྷོད་ལྷོད་བྱས་ནས་ཀློག་ཨ། བསྟན་འཛིན་དར་རྒྱས་ལྷོད་ལྷོད་བྱས་ནས་ཀློག་ཨ། ཡིན་ད། ཀ་ཁ་ག་ང་ཅ་ཇ་ཉ་ད་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ས་འ་ཡ་ར་ལ་ཤ་ས་ཧ་འ། དཔེ་ཡག་པོ། ཐུགས་རྗེ་གནང་། ཡག་པོ་དཔེ་ཀློག་སོང་ཡ། དེའི་རྗེས་ལ་བསྟན་འཛིན་ཡོན་ཏན་ཡིན་ད། བསྟན་འཛིན་ཡོན་ཏན་ཚར་བས། བསྟན་འཛིན་ཡོན་ཏན་ཚར་རྒྱུ་རེད་བ། ཨ་ཡ་བསྟན་འཛིན་ཡོན་ཏན་ལ་ཡིན་ད། བསྟན་འཛིན་ཡོན་ཏན་ལ་ད་ལྟ་བསྟན་འཛིན་དར་རྒྱས་ཀྱིས་ཀློག་པ་ནང་བཞིན་ཀློག་ཡ་ཡིན་ད། གསལ་བྱེད་30། ཨོ་ཡ། ཀ་ཁ་ག་ང་ཅ་ཇ་ཉ་ད་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ས་འ་ཡ་ར་ལ་ཤ་ས་ཧ་འ། དཔེ་ཡག་པོ། བསྟན་འཛིན་ཡོན་ཏན་ལགས་དཔེ་ཡག་པོ། ཨ་ཡ་ཝེ་རི་གུཌ། དེའི་རྗེས་ལ་ད་སུ་ལྷག་སོང་། ཡོན་ཏན་ཧའིམ་ཡིན་རེད་བ། ཡོན་ཏན་ཧའིམ་ལགས། ཡིན་ད། གསལ་བྱེད་30། ཀ་ནས་དེ་བར་དུ་གྲངས་ཀ་བརྩིས་ན་བཞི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 ་འདུག་ཨ། འདུག་ཚང་མ་བསྡོམས་ན་ཊོ་ཊལ་ག་ཚོད་ཡོད་རེད། ཊོ་ཊལ་30། ཨོ་30་ཡོད་རེད་བ། 30་ཡོད་རེད་བ། གསལ་བྱེད་30། ཡོན་ཏན་ཧའིམ་ཡིན་ད། ཀ་ཁ་ག་ང་ཀློག་ཡ་ཡིན་ད། ཀ། ཀ། ག། ང་། ཡག་པོ། ཅ། ཇ། ཇ། ཉ། ཡག་པོ། ད། ད། ཐ། ད། ན། དཔེ་ཡག་པོ་ཡིན་ད། ཡོན་ཏན་ཧའིམ་རྒན་ལགས་གཅིག་ལ་ཐེངས་མ་གཅིག་ཀློག་ཨ། ཏ། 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 ཐ། ཐ། དཔེ་ཡག་པོ། ཡང་བསྐྱར་ཐ། ཐ། ཨོ་ཝེ་རི་གུཌ། ཡིན་ད། ད་ཁྱེད་རང་ཀློག་ཡ་ཡིན་ད། རྒན་ལགས་ཀྱིས་མཛུབ་གུ་བཙུགས་རྒྱུ་དེ་ཀློག་ཨ། ཏ། ཐ། དཔེ་ཡག་པོ། དེ་རྗེས་ལ། ཨ། ན། དཔེ་ཡག་པོ། པ། ཕ། བ། མ། ཙ། ཚ། ཛ། ཝ། དཔེ་ཡག་པོ། ཞ། ཞ། ས། འ། ཡ། དཔེ་ཡག་པོ། ར། ལ། ཤ། ས། ཧ། འ། དཔེ་ཡག་པོ། ཡག་པོ་དཔེ་ཀློག་དེ་ཡོན་ཏན་ཧའིམ་ལགས་དེ་དེ་དང་ཞ་དང་ཤ། དེ་ཡིན་ད། ཡོན་ཏན་ཧའིམ་ལགས་ཁྱེད་རང་དེ་རྒན་ལགས་གཅིག་ཀློག་ཨ། ཐེངས་མ་གཅིག་ཡི་གེ་རྐང་གཉིས་གཅིག་པོ་ཞ། ཡི་གེ་འདི་ལ་ཟེར་ཡ་ཞ། ཞ། ཞྭ་མོ། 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 སློབ་ཕྲུག་སུ་ལ་ཡོད་ཞྭ་མོ། མགོ་ལ་ཞྭ་མོ་གྱོན་གྱི་ཡོད་ཨ། འདི་གི་ཞྭ་མོ། ཞྭ། ཞྭ་མོ། ཞྭ། ཞྭ། དཔེ་ཡག་པོ། ད་ཡི་གེ་གཞན་པ་དེ་ཡིན་ད། ཤ། ཤ། དཔེ་ཡག་པོ། ཤ། མིཊ་རེད་བ། མིཊ་ལབ་ཀྱི་རེད་བ། ཤ། ཤ། ཞ། ཞ། ཤ། ཤ། དཔེ་ཡག་པོ། ཨོ་ཡ་འགྲིག་སོང་། ཡོན་ཏན་ཧའིམ་དཔེ་ཡག་པོ། ཨ་ཡ། ད་དེའི་རྗེས་ལ་ང་ཚོ་ཨ་ནི་གསལ་བྱེད་30་དེ་གའི་ཆ་ཚང་དེ་སྔོན་ལ་ཚར་བ་བྱས། སློབ་ཕྲུག་ཆ་ཚང་གིས་དཔེ་ཡག་པོ་ཤེས་ཀྱི་འདུག་དེ་རིང་ང་ཚོ་རི་བི་ཤན་བྱེད་ཡ་བྱས་ཡིན་པ། དེའི་རྗེས་ལ་སློབ་ཕྲུག་སུ་ལྷག་སོང་། སློབ་ཕྲུག་གོ་སྐབས་མ་རག་པ་སུ་ཡོད། བསྟན་འཛིན་བསོད་བདེ་ལགས། ཁྱེད་རང་ཀེམ་ར་ཨོན་བྱེད་ཨ། ཀེམ་ར་ཨོན་མ་བྱས་པ་ཡིན་ན། སློབ་ཕྲུག་འབྱོར་ཡོད་པ་རྒན་ལགས་ཀྱིས་ཧ་གོ་གི་མི་འདུག་ད། བསྟན་འཛིན་བསོད་བདེ་ལགས། ཁྱེད་རང་ཡིན་ད། བསྟན་འཛིན་བསོད་བདེ་ཀློག་ཡ་ཡིན་ད། ཀེམ་ར་ཨོན་བྱེད་ཤིག་ཨོ་ཡ། བསྟན་འཛིན་བསོད་བདེ་ལགས། ཀ། ཀ། ཁ། ག། ང། ཅ། ཆ། ཇ། ཉ། ཏ། ཐ། ད། ན། པ། ཕ། བ། མ། ཙ། ཚ། ཟ། ཝ། ཞ། ཟ། ཧ། ཡ། ར། ལ། ཤ། ས། ཧ། ཨ། ཨ་ཡ། དཔེ་ཡག་པོ། བསྟན་འཛིན་བསོད་བདེ་ལགས། ཁྱེད་རང་ཀེམ་ར་ག་རེ་བྱེད་རེད། ཀེམ་ར་འགྲོ་གི་འདུག་གས། ཀེམ་ར་ཨོན་ཆགས་ཀྱི་འདུག་གས། ཀེམ་ར་ཨོན་བྱེད་ཨ། ཨ་ཡ། ཀེམ་ར་ཨོན་བྱེད་ཨ། ང་ཚོ་འཛིན་གྲྭ་སློབ་ཕྲུག་ཆ་ཚང་། འཛིན་གྲྭ་ཚོགས་པའི་སྐབས་ལ་ཀེམ་ར་ཨོན་བྱེད། ཨ་ནི་ཝོའི་སི་དེ། མའིག་དེ་ང་ཚོ་སློབ་ཕྲུག་རེ་རེ་བྱས་ནས་ཨོན་ཨོཕ་བྱེད་ཡ་ཡོད་ཨ། ཀེམ་ར་ཨོཕ་མ་བྱེད་ཨ། ཨོ་ཡ། འགྲིག་ཤག་དེའི་རྗེས་ལ་བསྟན་འཛིན་ཡིད་འོང་ཚར་རེད་པས། བསྟན་འཛིན་ཡིད་འོང་ལགས་ཚར་རེད་པ། ཨོ་ཡ། ད་ང་ཚོ་གསལ་བྱེད་30་བསྐྱར་སྦྱོང་ཚར་བ་བྱས། རི་བི་ཤན་དཔེ་ཡག་པོ། ཚང་མ་གིས་དཔེ་ཡག་པོ་ཤེས་ཀྱི་འདུག་ཨོ་ཡ། དེའི་རྗེས་ལ་ང་ཚོ་དབྱངས་ག་ཚོད་ཡོད་རེད། དབྱངས་ག་ཚོད་ཡོད་རེད། དབྱངས་ག་ཚོད་ཡོད་རེད། གཅིག་ཡོད། གཅིག་ཡོད་རེད། གཉིས་ཡོད་རེད། གསུམ་ཡོད་རེད། བཞི་ཡོད་རེད། ཡོད། བཞི། དབྱངས་བཞི། དབྱངས་བཞི། དཔེ་ཡག་པོ། ཨོ་ཡ། ད་དབྱངས་བཞི་དེ་ཡིན་ད། དབྱངས་བཞི་དེ་དང་པོ་དེ་ང་དྲི་བ་བཏང་གི་ཡིན་ད། ད་ཚང་མ་མའིག་དེ་ཨོན་བྱེད་ཨ། ཨོན་བྱས་ནས་བཞག་ཨ། ཨོ་ཡ། བསྟན་འཛིན་ཆོས་སྐྱོན་ལགས། དེ་ག་རེ་རེད། དབྱངས་བཞི་ཡོད་རེད་ལབ་སོང་ཨ། དབྱངས་དང་པོ་དེ་ག་རེ་རེད། གི་གུ། བསྟན་འཛིན་ཆོས་སྐྱོན་ལགས། མའིག་ཨོན་བྱེད་ད། བསྟན་འཛིན་ཆོས་སྐྱོན། ཁྱེད་རང་གི་སྐད་བཏང་མི་འདུག་སྐད་བཏང་ད། ཨོ་ཡ། དེ་དང་པོ་དེ་ག་རེ་རེད། གི་གུ་བྱས། དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་དར་རྒྱས་ལགས། ག་རེ་རེད། དེ་ཡི་གེ་དེ་ཞབས་ཀྱུ་བྱས། བསྟན་འཛིན་ལྷ་མཛེས་ལགས། དེ་ག་རེ་རེད། བསྟན་འཛིན་ལྷ་མཛེས་ལགས། མཐོང་གི་མི་འདུག་འགྲེང་བུ། འགྲེང་བུ། དཔེ་ཡག་པོ། དབྱངས་བཞིའི་ནང་ལོགས་ནས་གི་གུ་ཞབས་ཀྱུ་འགྲེང་བུ། བསྟན་འཛིན་ཆོས་བཟང་ལགས། ན་རོ། ན་རོ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཡོན་ཏན་ཧེམ་ཡིན་ད། དེ་ག་རེ་རེད། གི་གུ། གི་གུ། དཔེ་ཡག་པོ། གཉིས་པ་དེ། ཞབས་ཀྱུ། དཔེ་ཡག་པོ། གསུམ་པ་དེ། འགྲེང་བུ། བཞི་པ་དེ། ན་རོ། དཔེ་ཡག་པོ། དེ་རྗེས་ལ། འདི་ཡིན་ད། བསྟན་འཛིན་ཡིད་འོང་ཡིན་ད། བསྟན་འཛིན་ཡིད་འོང་ལགས། བསྟན་འཛིན་ཡིད་འོང་ལགས། རེ་རེ་བྱས་ནས་ཀློག་ཨ། དེ་དང་པོ་དེ་ག་རེ་རེད། བསྟན་འཛིན་ཡིད་འོང་ལགས། དབྱངས་བཞི་ཡོད་རེད་པ། སློབ་ཕྲུག་གཞན་པ་ད་གིན་བསྟན་འཛིན་ཆོས་བཟང་དང་ཡོན་ཏན་ཧེམ་གྱིས་དཔེ་ཡག་པོ་ཀློག་སོང་ཨ། དེ་རྗེས་ལ་བསྟན་འཛིན་ལྷ་མཛེས་དང་ཁོང་ཚོ་ཡག་པོ་ཀློག་སོང་ཨ། བསྟན་འཛིན་དར་རྒྱས་ཁོང་ཚོ། ད་ཡིན་ད། བསྟན་འཛིན་ཡིད་འོང་ལགས། དེ་དབྱངས་བཞིའི་ནང་ལོགས་ནས་དེ་ག་རེ་རེད། གི་གུ། གི་གུ། དེ་ནས་དེ་ག་རེ་རེད། ཞབས་ཀྱུ། ཞབས་ཀྱུ། གི་གུ་ཞབས་ཀྱུ། དེ་རྗེས་ལ། ན་རོ། འགྲེང་བུ། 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 ཨ་ནི་དེ་རྗེས་ལ། ན་རོ། དཔེ་ཡག་པོ། ཡང་བསྐྱར་ཡིན་ད། བསྟན་འཛིན་ཡིད་འོང་ཡང་བསྐྱར་ཡིན་ད། རྒན་ལགས་གཅིག་ལ་ཡིན་ད། རྒན་ལགས་གཅིག་ལ་ཡིན་ད། བསྟན་འཛིན་ཡིད་འོང་ལགས། གི་གུ། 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 གི་གུ་དེ་འདྲས་ཅིག་འདུག་ཨ། ཞབས་ཀྱུ། ཞབས་ཞུ། འགྲེང་བུ། འགྲེང་བུ། ན་རོ། ན་རོ། དེ་ཚོ་བཞི་དེ་གི་ག་རེ་རེད། དེ་ཚོ་བཞི་དེ་ག་རེ་རེད། དབྱངས་བཞི། དེ་ཚོ་བཞིའི་མིང་ལ་ག་རེ་རེད། དབྱངས་བཞི། དབྱངས་བཞི། ཨ་ཡ་དཔེ་ཡག་པོ། ད་ཡིན་ད་བསྟན་འཛིན་ཆོས་བཟང་། བསྟན་འཛིན་ཆོས་བཟང་ལ་འདི་རེ་རེ་བྱས་ནས་ཀློག་ཡ་ཡིན་ད། འདི་ག་རེ་རེད། གི་གུ། ཞབས་ཀྱུ། དཔེ་ཡག་པོ། འགྲེང་བུ། ན་རོ། ཨ་ཡ་དེ་ཚོ་བཞིའི་དབྱངས། དེ་ཚོ་བཞིའི་མིང་ལ་ག་རེ་རེད། དབྱངས་བཞི། དཔེ་ཡག་པོ། དབྱངས་བཞི་ལབ་ཀྱི་རེད། ཨ་ཡ། ད་དེ་ནས་སུ་ལྷག་སོང་། བསྟན་འཛིན་བསོད་བདེ་ལགས། བསྟན་འཛིན་བསོད་བདེ་ལགས་ཡིན་ད། དེ་ལགས་ཀྱིས་མཛུབ་གུ་བཙུགས་པ་སྒོར་སྒོར་འཐེན་པ་དེ་ཡི་གེ་དེ་ག་རེ་རེད། གི་གུ། དཔེ་ཡག་པོ། གི་གུ། གཉིས་པ་དེ། ཞབས་ཀྱུ། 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 དཔེ་ཡག་པོ། གསུམ་པ་དེ། འགྲེང་བུ། འགྲེང་བུ། དཔེ་ཡག་པོ། ན་རོ། ཡ། ན་རོ། ད་དེ་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བཞི་འདུག་ཨ། བཞི་དེ་ལ་བཞི་དེ་གའི་གི་མིང་ལ་ག་རེ་ག་རེ་ལབ་ཀྱི་རེད་ལབ་སོང་། བསྟན་འཛིན་བསོད་བདེ་ལགས། དབྱངས་བཞི། དབྱངས་བཞི། བསྟན་འཛིན་བསོད་བདེ་ལགས་ཁྱེད་རང་ཀེམ་ར་ག་རེ་བྱེད་རེད། ཀེམ་ར་ཨོན་བྱེད་ཨ། སློབ་ཕྲུག་ཡོད་མེད་མཐོང་གི་མི་འདུག་ད་ཁྱེད་ལགས་ཀྱིས་སུ་སུ་ཡོད་ད་སུ་སུ་ག་བ་ཡི་གེ་སྦྱང་གི་ཡོད་ད་དོ་སྣང་བྱེད་ཀྱི་ཡོད། གསལ་བོ་རང་མཐོང་གི་མི་འདུག་ད། བསྟན་འཛིན་བསོད་བདེ་ལགས་ཀེམ་ར་ཨོན་བྱེད་ཨ། འོ་ཡ་དེ་རྗེས་ལ་འཕྲིན་ལས་བསམ་གྲུབ་ལགས་ཡིན་ད། འཕྲིན་ལས་བསམ་གྲུབ་ལགས་དེང་གི་བསྟན་འཛིན་བསོད་བདེ་གིས་ཀློག་སོང་ཨ། ད་དེ་ཡི་གེ་དེ་ག་རེ་རེད་དང་པོ་དེ། གི་གུ། གི་གུ་དཔེ་ཡག་པོ། ཞབས་ཀྱུ། ཞབས་ཀྱུ་དཔེ་ཡག་པོ། འགྲེང་བུ། དཔེ་ཡག་པོ། དེ་རྗེས་ལ། ན་རོ། ཡ་དཔེ་ཡག་པོ། དེ་གའི་བཞི་འདུག་ཨ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། དེ་གའི་བཞི་ལ་མིང་ག་རེ་ལབ་ཀྱི་རེད། མིང་ག་རེ་རེད། འཕྲིན་ལས་བསམ་གྲུབ་ལགས། འཕྲིན་ལས་བསམ་གྲུབ་ལགས། འཕྲིན་ལས་བསམ་གྲུབ་རྒན་ལགས་སྐད་གོ་གི་འདུག་ཨ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་ཚོ་བཞི་གི་མིང་ལ་ག་རེ་རེད། དེ་ཚོ་བཞིའི་མིང་ལ་ག་རེ་རེད། དབྱངས་བཞི། དབྱངས་བཞི། དེ་ཚོ་བཞིའི་མིང་ལ་དབྱངས་བཞི་རེད་ད། འཕྲིན་ལས་བསམ་གྲུབ་ལགས་སྐད་གོ་གི་མི་འདུག་དེ་རྗེས་ལ་བསྟན་འཛིན་ཡོན་ཏན་ཡིན་ད། བསྟན་འཛིན་ཡོན་ཏན། རྒན་ལགས། བསྟན་འཛིན་ཡོན་ཏན་ལགས། གི་གུ། དཔེ་ཡག་པོ། ཞབས་ཀྱུ་འགྲེང་བུ་ན་རོ། ཨ་ཡ་དཔེ་ཡག་པོ། དེ་ཚོ་བཞིའི་མིང་ལ་ག་རེ་རེད། དེ་ཚོ་བཞིའི་མིང་ལ་ག་རེ་རེད། བསྟན་འཛིན་ཡོན་ཏན་ལགས། དེ་ལ་བཞི་འདུག་ཨ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། དེ་ཚོ་བཞིའི་མིང་ལ་ག་རེ་རེད། དབྱངས་བཞི། ཨ་ལ་དབྱངས་བཞི། དཔེ་ཡག་པོ། ཡང་བསྐྱར་ཡིན་ད། དེ་ཚོ་བཞིའི་མིང་ག་རེ་རེད། དབྱངས་བཞི། ཨ་ཡ་དཔེ་ཡག་པོ། གསལ་བྱེད་30། དབྱངས་བཞི། རེད་བ། དེ་ལ་ཡི་གེ་30ཡོད་རེད། དེ་ལ་བཞི་ཡོད་རེད། རེད་བ། 30དེ་ལ་གསལ་བྱེད་30། བཞི་ཡོད་རྒྱུ་དེ་ལ་དབྱངས་བཞི། དཔེ་ཡག་པོ། སློབ་ཕྲུག་ཆ་ཚང་གིས་དཔེ་ཡག་པོ་སྦྱངས་ཤག་ད་དེའི་རྗེས་ལ། དེ་ཡིན་ད། ད་ང་ཚོ་བསྐྱར་སྦྱོང་རི་བི་ཤན་གཞན་པ་དེ་བྱེད་ཀྱི་ཡིན་ད། ད་ཨང་ཀི་ཡིན་ད། ཨོ་ཡ། ཨོ་ཡ། ད་འདི་ག་རེ་རེད། བསྟན་འཛིན་ཆོས་སྐྱིད་ལགས། དེ་རྒན་ལགས་ཀྱིས་མཛུབ་གུ་བཙུགས་རྒྱུ་དེ་ཨང་ཀི་ག་ཚོད་རེད། ཨང་ཀི་རེད་ད། ད་ང་ཚོ་གྲངས་ཀ་རེད་ད། གསལ་བྱེད་30དང་དབྱངས་བཞི་ཚར་སོང་། རི་བི་ཤན་ཚར་སོང་ད། བསྟན་འཛིན་ཆོས་སྐྱིད་ལགས་དེ་ཨང་ཀི་ག་ཚོད་རེད། གཅིག་རེད་པས། གཉིས་རེད་པས། གསུམ་རེད་པས། གཅིག་བསྟན་འཛིན་ཆོས་སྐྱིད་ལགས་ཁྱེད་རང་གི་སྐད་དེ་གང་ཞིག་གོ་གི་མི་འདུག་དེའི་རྗེས་ལ། བསྟན་འཛིན་འདི་ཡིན་ད། བསྟན་འཛིན་བསོད་བདེ་འདི་ཨང་ཀི་ག་ཚོད་རེད། ཆོས་བཟང་ལགས། བསྟན་འཛིན་ཆོས་བཟང་ལགས། དེ་ཨང་ཀི་ག་ཚོད་རེད། ནག་པོ་དེ། གསུམ། གསུམ། དཔེ་ཡག་པོ། བསྟན་འཛིན་འཕྲིན་ལས་བསམ་གྲུབ་ལགས་དེ་སེར་པོ་དེ་ཨང་ཀི་ག་ཚོད་རེད། བཞི། བཞི། དཔེ་ཡག་པོ། ཡོན་ཏན་ཧ་ཡིན། དེ་ཨང་ཀི་ག་ཚོད་རེད། ལྔ། ལྔ། དཔེ་ཡག་པོ། བསྟན་འཛིན་ཡོན་ཏན། དེ་ཨང་ཀི་ག་ཚོད་རེད། དྲུག། དྲུག། དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་བསོད་བདེ་ལགས། དེ་ཨང་ཀི་ག་ཚོད་རེད། དྲུག། དྲུག་རེད་པས། བསྟན་འཛིན་བསོད་བདེ་ལགས་ཡག་པོ་བྱས་ནས་གཟིགས་དང་། གཅིག་གཉིས་གསུམ་བཞི་ལྔ་དྲུག། དེ་ལས་སོ། དེ་རྗེས་ལ་ག་རེ་རེད། བདུན། བདུན། དཔེ་ཡག་པོ། བསྟན་འཛིན་ཡིད་འོང་། དེ་ཨང་ཀི་དེ་ག་ཚོད་རེད། ཨང་ཀི་ག་ཚོད་རེད། བརྒྱད། བརྒྱད། དཔེ་ཡག་པོ། བརྒྱད། ཡོན་ཏན་ཧའིམ། དེ་ཨང་ཀི་ག་ཚོད་རེད། དགུ། དགུ། དཔེ་ཡག་པོ། ཆོས་བཟང་ལགས་དེ་ཨང་ཀི་ག་ཚོད་རེད། 10། 10། དཔེ་ཡག་པོ། བསྟན་འཛིན་དར་རྒྱས་ལགས། བསྟན་འཛིན་དར་རྒྱས་ལགས། དེ་ཨང་ཀི་ག་ཚོད་རེད། བརྒྱད། ག་ཚོད། བརྒྱད། ཨ་ནི་དེ་ཨང་ཀི་ག་ཚོད་རེད། བསྟན་འཛིན་དར་རྒྱས་ལགས་དེ་ཨང་ཀི་ག་ཚོད་རེད། བདུན། བདུན། དཔེ་ཡག་པོ། དེ་ཨང་ཀི་ག་ཚོད་རེད་ཨ་ནི། དགུ། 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 དཔེ་ཡག་པོ། གཅིག་གཉིས། གསུམ། བཞི། ལྔ། དྲུག། བདུན། བརྒྱད། དགུ། 10། དཔེ་ཡག་པོ། ཨ་ཡ། གྲངས་ཀ་དེ་ཡག་པོ་བྱས་ནས་སྦྱང་ཨ། ང་ཚོ་སློབ་ཕྲུག་མང་པོ་ཅིག་ད་ལྟ་གྲངས་ཀ་དེ་ཏོག་ཙམ་བརྗེད་ཤག་དྲན་པ་བརྗེད་ཤག་ཨ་ཡ། དེའི་རྗེས་ལ་ད་ང་ཚོ་གསལ་བྱེད་30་གི་བསྐྱར་སྦྱོང་དེ་ཚར་བ་བྱས། དེའི་རྗེས་ལ་དབྱངས་བཞི་གི་བསྐྱར་སྦྱོང་དེ་ཚར་བ་བྱས། ད་ག་རེ་ལྷག་ཡོད་རེད། གྲངས་ཀ་དེ་ནི་ད་ལྟ་འགྲོ་སོང་། གྲངས་ཀ་1་ནས་བྱས་ནས་10་བར་དུ་ཕྱིན་རེད་བ། ཨ་ཡ། དེའི་རྗེས་ལ་ང་ཚོ་ག་རེ་སྦྱངས་རེད། མིང་བྱེད་རྒྱུ། ཡི་གེ་རྐང་གཅིག་ཡི་གེ་གཅིག་གཅིག་པོ་གི་མིང་སྟོན་ཐུབ་མཁན། ག་རེ་སྦྱངས་རེད། ཁ་སྦྱངས་རེད་བས། ཁ། ཨོ། ཉ། ང། ཆ། ཇ། དེ་འདྲ་སྦྱངས་ཡིན་པ། ག་ཚོད་སྦྱངས་ཡིན་པ། འོ་ཡ། ད་འདི་ཡིན་ད། སློབ་ཕྲུག་རེ་རེ་བྱས་ནས་ཀློག་ཡ་ཡིན་ད། ཡིན་ད། བསྟན་འཛིན་ཆོས་སྐྱིད་ལགས། འདི་ཡི་གེ་འདི་ག་རེ་རེད། མགྱོགས་པོ་ཡིན་ད། ཁ། དཔེ་ཡག་པོ། འོ་ཡ། བསྟན་འཛིན་དར་རྒྱས་ལགས་འདི་ཡི་གེ་འདི་ག་རེ་རེད། ཆུ། ཡི་གེ་འདི་ག་རེ་རེད། ང་རྒན་ལགས་ང་རིག་མི་འདུག་མཐོང་གི་མི་འདུག་ཨ། བསྟན་འཛིན་དར་རྒྱས་ལགས་ཁྱེད་རང་ནེཊ་ཝོག་ང་རིག་ཡག་པོ། ང་ཨོ་ཡ། ང་ཨོ་ཡ། ང་། དཔེ་ཡག་པོ། ཨོ་ང་རིག་སོང་། ང་མཐོང་སོང་། རེད་བ། ང་རིག་སོང་། དཔེ་ཡག་པོ། ཡ། བསྟན་འཛིན་ཡིད་འོང་ལགས། ཡི་གེ་འདི་ག་རེ་རེད། ཡི་གེ་འདི་ག་རེ་རེད། ཆ། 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 དཔེ་ཡག་པོ། དེ་ལ་ཧང་གོ་ཆ་གཅིག་འདུག་ཨ། ཆ་ལབ་དུས་འདྲ་བོ་འདྲ་བོ་སེམ་ལབ་རེད་བ། ཧང་གོ་འདྲ་བོ་འདྲ་བོ་གཉིས་མཉམ་དུ་བཞག་འདུག་ཨ། ཆ། ཧང་གོ་ཆ་གཅིག་ཨ་ཡ། དཔེ་ཡག་པོ། འཕྲིན་ལས་བསམ་གྲུབ་ལགས་འདི་ག་རེ་རེད། ཇ། ཇ། དཔེ་ཡག་པོ། འདི་པར་ལ་བལྟ་ནས་ལབ་ནས་ཧ་གོ་གི་རེད། འདི་པར་ནང་ལོགས་ལ་ཇ་བླུགས་བསྡད་འདུག་ཨ། འོ་ཡ། འདི་བསྟན་འཛིན་འདི་ཡིན་ད། ཡོན་ཏན་ཧའིམ་ཡིན་ད། འདི་ག་རེ་རེད། ཉ། དཔེ་ཡག་པོ། པར་ལ་ཉ་འདུག་ཨ། ཉ། འོ་ཡ། དེ་རྗེས་ལ་བསྟན་འཛིན་ལྷ་མཛེས་ལགས། ན་བ། ན་བ། དཔེ་ཡག་པོ། ཨོ་ན་བ་ལབ་ནས་འགྲིག་འདུག་ཨོ་ན་བ། པར་ནང་ལོགས་ལ་ན་བ། ནད་པ་ཅིག་སྨན་ཁང་ལ་འདུག་ཨ། ཉལ་ཁྲི་སྒང་ལ་ཉལ་བསྡད་འདུག་ཨ། དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་ཆོས་བཟང་། མགྱོགས་པོ། མགྱོགས་པོ་ཡིན་ད། བསྟན་འཛིན་ཆོས་བཟང་ལགས། པ། པ། ཡི་གེ་པ་རྗེས་ལ་ཡི་གེ་ག་རེ་རེད། ཕ། པ་ཕ། པ་ཕ། ཕ། དཔེ་ཡག་པོ། འོ་ཡ། དེ་རྗེས་ལ། འདི་ཡིན་ད། བསྟན་འཛིན་ཆོས་སྐྱིད་ས། བསྟན་འཛིན་བསོད་བདེ་ཡིན་ད། བསྟན་འཛིན་བསོད་བདེ། འདི་ག་རེ་རེད། བ། དཔེ་ཡག་པོ། འོ་ཡ། ཡག་པོ་དཔེ་སྦྱངས་ཤག་ཆ་ཚང་དཔེ་ཡག་པོ་སྦྱངས་ཤག་འོ་ཡ། དེ་རྗེས་ལ། སློབ་ཕྲུག་སུ་ཀློག་གས། ཕྱག་བརྐྱངས་དང་། སློབ་ཕྲུག་སུ་ཀློག་གས། དང་བླངས་དོན་གཉེར་ཡོད་པས། ཕྱག་བརྐྱངས་དང་། སུ་ཡོད། ང་ཀློག་གི་ཡིན། རྒན་ལགས་ང་ཀློག་གི་ཡིན་ལབ་མཁན་ཡོད་པས། ཕྱག་བརྐྱངས་དང་། ཕྱག་བརྐྱངས་དང་། ལག་པ་བརྐྱངས་ཨ། ལག་པ་བརྐྱངས་མཁན་ཡོད་པས། ཡ་འདི་ཀློག་ཤེས་མཁན་སུ་ཡོད། ཨོ་ཡོན་ཏན་ཧ་ཡིམ་དཔེ་ཡག་པོ། འདི་ག་རེ་རེད། ཡོན་ཏན་ཧ་ཡིམ། རྒན་ལགས། ཡོན་ཏན་ཧ་ཡིམ། མ། ཨོ་མ། དཔེ་ཡག་པོ། དེ་མ་འདུག་བ། ཨ་མ། ཨ་མ། མ། ཨོ་ཡ་དེ་ཅི་ལ། བསྟན་འཛིན་ཆོས་བཟང་ལགས། དེ་སེམས་ཅན་དེ་ག་རེ་རེད། ཧ། ཝ། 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 ཨོ་ཝ་མོ། ཕོག་སི། ཁྱེད་གཅིག་མ་རེད། བསྟན་འཛིན་ཆོས་བཟང་ལགས་འགྲིག་སོང་ལོ། དཔེ་ཡག་པོ་ཀློག་སོང་། ཨོ་ཡ། བསྟན་འཛིན་དར་རྒྱས་ལགས། འདི་ག་རེ་རེད། ཟ། ཨོ་ཟ། པར་འདི་ནང་ལོགས་ལ་སློབ་ཕྲུག་ཅིག་ཁ་ལག་ཟ་བསྡད་འདུག་ཨ། འཕྲིན་ལས་བསམ་གྲུབ་ལགས། ཡ། ཡ། དཔེ་ཡག་པོ། ཧང་གོ་ཡ་གཅིག་མི་འདུག་ཨ། ཧང་གོ་གཅིག་མ་གཏོགས་མི་འདུག་ཨ། ཡ། ཧང་གོ་གཉིས་ཡིན་ན་ཆ། རེད་བ། ཡ། ཧང་གོ་གཅིག་མ་གཏོགས་མེད་ན་ཡ། ཡ། གཉིས་ཡིན་ན་ཆ། དཔེ་ཡག་པོ། ཡ། ཡོན་ཏན། བསྟན་འཛིན་ཡོན་ཏན་ཡིན་ད། བསྟན་འཛིན་ཡོན་ཏན་ལགས། འདི་ག་འདྲས་སེ་ཀློག་དགོས་རེད། ར། ག་རེ་རེད། ཡ་གཅིག་ཡ་གཅིག་འདུག་ཨ། དཔེ་ཡག་པོ། དེ་རྗེས་ལ། བསྟན་འཛིན་ཆོས་རྒྱུན་ལགས། ལ། ལ། འདི་ག་རེ་རེད། ལ། དཔེ་ཡག་པོ། ཨོ་ཡ། ད་དེ་རྗེས་ལ་བསྟན་འཛིན་བསོད་བདེ་ཡིན་ད། ཤ། ཡ། ཨོ་ཡ། དེ་རྗེས་ལ། ཡོན་ཏན་ཧ་ཡིམ་ཡིན་ད། ཡོན་ཏན་ཧ་ཡིམ། ཚ། དེ་ལག་པ་ནང་ལོགས་ལ། ལག་པ་ནང་ལོགས་ལ་ག་རེ་འཁྱེར་འདུག་མེ་ཏོག་ལ་ག་རེ། མེ་ཏོག་བཏབ་དུས་ག་རེ་བླུག་གི་རེད། འདི་ལ་ང་ཤེས། གོ་ཨ་གོ་ཨ། དེ་ནི་ཡོན་ཏན་ཧ་ཡིམ། མེ་ཏོག་བཏབ་དུས་ཆུ་བླུག། མེ་ཏོག་ལ། མེ་ཏོག་ག་བ་ལ་བཏབ་ཀྱི་རེད། ས་ལ་བཏབ་ཀྱི་རེད་ཨ། དེ་ལག་པ་ནང་དེ་ནག་པོ་དེ་ག་རེ་རེད། ས། ས། དཔེ་ཡག་པོ། འགྲིག་ཤག་འགྲིག་ཤག་འགྲིག་ཤག་ད་ང་ཚོ་རེ་རེ་བྱས་ནས་ཀློག་ཡོང་དུས་དཀའ་ལས་ཁག་པོ་འདུག་ཨ། མཚམས་མཚམས་ནས་ནོར་གྱི་རེད། ཁྱེད་ཅིག་མ་རེད། དྲན་པ་བརྗེད་ཀྱི་རེད། ཨོ་ཡ། ད་ཡིན་ད། སློབ་ཕྲུག་འདི་ཆ་ཚང་མཉམ་དུ་ཡིན་ད། འདི་ག་རེ་རེད། སློབ་ཕྲུག་ཆ་ཚང་ལ་ཨ། འདི་ག་རེ་རེད། ཁ། ཁ། དཔེ་ཡག་པོ། ཉ། ཉ། དཔེ་ཡག་པོ། འདི་ག་རེ་རེད། བ། བ། བ་མཇུག་རེད་བ། བ། དཔེ་ཡག་པོ། འདི་ག་རེ་རེད། བ། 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 བསྟན་འཛིན་ཆོས་བཟང་ལགས་དེང་གི་བ་གསུངས་ཡིན་པ། དཔེ་ཡག་པོ། དེ་ནས་བསྟན་འཛིན་དར་རྒྱས་ཀྱིས་འདི་གསུངས་སོང་ཨ། དེང་གི། ཟ། ཟ། ཨོ་ཟ་བ། ཁ་ལག་ཟ་བ། ཟ། ཨོ་ཡ། དེ་གཅིག་ལ། དེ་ནས་འདི་ག་རེ་རེད། ང། ཨོ་བསྟན་འཛིན་ཆོས་བཟང་དཔེ་ཡག་པོ། དང་ཤུགས་ང་སོང་། དེ་རྗེས་ལ། མ། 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 ཨ་མ་ལགས་འདི། བུ་ཆུང་ཆུང་ཞིག་སྒལ་པ་ལ་འཁྱེར་འདུག་ཨ། མ། འོ་ཡ། ད་ང་ཚོ་ཡི་གེ་གཅིག་བྱེད་ཀྱོག་གི། ཡི་གེ་གཅིག་བྱེད་ཀྱོག་གི་མིང་ཚང་མ་ཁ་སང་སྦྱང་ཀྱོག་ཚང་མ་དཔེ་ཡག་པོ་སྦྱངས་ཤག་འོ་ཡ། ཨ་ནི་སང་ཉིན་རྒན་ལགས་ཀྱིས་འདི་ཡོད། ལྟད་མོ་ཆུང་ཆུང་ཅིག་ཡོད། ཨ་ནི་ཡི་གེ་གསར་པ་སྦྱང་ཡ་ཡིན། དེ་རིང་རྒན་ལགས་ཀྱིས་ཁ་སང་སྔོན་ལ་ག་རེ་སྦྱངས་འདུག་ག་འདྲས་ཤེས་འདུག་ལྟ་ཡ་གི་རི་བི་ཤན་བྱེད་ད། དཔེ་ཡག་པོ་ཚང་མ་གིས་དཔེ་ཡག་པོ་སྦྱངས་ཤག་གཅིག་ལས་གཅིག་ཡག་ག་འདུག་ཡིན་ད། ད་ཡི་གེ་གཉིས་བྱེད་ཀྱོག་གི་མིང་འདི་སྦྱང་། བསྐྱར་སྦྱོང་ཅིག་བྱས། ཨ་ནི་ང་ཚོ་ཚོགས་དུས་གྲོལ་གི་ཡིན་ད། ཡང་ན་ནང་ལས་ག་རེ། ནང་ལས་འདི་ང་ཚོ་འདི་ཡིན་ད། ཀ་ཁ་ག་ང་མགོ་ནས་ཀློག་སྐྱོར་རྒྱབ། ཀློག་སྐྱོར་རྒྱབ། བྲིས་སྟངས་ཤེས་ཀྱི་མེད་ན་བྲིས་སྟངས་སྦྱང་། དབྱངས་བཞི་འདི། དབྱངས་བཞི་འདི་བྲིས་སྟངས་སྦྱང་། ཀློག་སྟངས་སྦྱང་། ནང་ལས་འདི་བྱེད་ཡ་ཡིན་ད། ནང་ལས་དམིགས་བསལ་མེད། ལོ། སོ་སོ་སོ་ག་རེ་ཤེས་ཀྱི་མེད་ནས་འདི་ཡག་པོ་བྱས་ནས་སྦྱང་གི་སྦྱང་གི་སྦྱང་གི་བྱེད་ཨ། ཡ། དང་པོ་འདི་སུས་ཀློག་གས། ད་ཡི་གེ་གཉིས་གཉིས་མཉམ་དུ་ཀློག་དགོས་རེད་བ། ཨོ་ཡ། བསྟན་འཛིན་འཕྲིན་ལས་བསམ་གྲུབ་ལགས། ཀ་ར་ཀ་ར། ཨོ་ཀ་ར་ཀ་ར། དཔེ་ཡག་པོ། དེ་རྗེས་ལ་སློབ་ཕྲུག་སུས་ཀློག་གས། དར་རྒྱས་ལགས། ཀ། ཁ་ཤ། ཨོ་ཁ་ཤ་ཁ་ཤ། དཔེ་ཡག་པོ། ཁ་ཤ་ཁ་ཤ། ཨོ་ཡ། དེ་རྗེས་ལ། དེ་ཡིན་ད། བསྟན་འཛིན་ཡིད་འོང་། ཁ། ཁ། ཡི་གེ་ག་རེ་ག་རེ་འདུག་ཡི་གེ་བདུན་དེ་ག་རེ་རེད། ག་རེད་བ། ཡི་གེ་འོ་དེ་ག་རེ་རེད། ག་ཤ་ག་ཤ། དཔེ་ཡག་པོ། ག་ཤ་ག་ཤ། ཡོན་ཏན་ཧན། དང་པོ་དེ་ག་རེ་རེད། ང་། ང་། དེ་རྗེས་ལ། པ། ང་པ། Yeah, that's right. ང་པ། དཔེ་ཡག་པོ། འོ་ཡ་ད། འདི་བྱེད་ཨ། གསལ་བྱེད་30་དབྱངས་བཞི། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་ཚོ་བྲིས་སྟངས་སྦྱང་། ཀློག་སྟངས་མགོ་ནས་མགོ་ནས་སྦྱང་ཨ། དཔེ་ཡག་པོ། ཨ་ནི་སང་ཉིན་ཐུག་ལོ། བའི་བའི། ཚང་མ་དཔེ་ཡག་པོ་སྦྱང་ཤག་ཨོ་ཡ་ཐུགས་རྗེ་གནང་། བའི་བའི། ཡིན་ལ།